བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་ཚུགས་པ་ཡིན། ད་རིང་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་12དང་། སྤྱི་ལོ་2016ལོའི་ཟླ་བ་10པའི་ཚེས་པ་13གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སི་རྒྱལ་ས་བྷརན་ནང་ཞབས་སོར་བདེ་བར་འཁོད་པའི་སྐོར་དང་། ཨ་རིས་རྒྱ་ནག་གཞུང་ལ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་སྐུའི་འཕྲོད་བཞེས་གང་ལེགས་ངང་འཚོ་བཞུགས་སྐབས་བོད་རྒྱ་འབྲེལ་མོལ་སླར་གསོ་དང་། བོད་ནང་བརྟན་ལྷིང་ཡོང་བའི་སྲིད་བྱུས་ལག་བསྟར་བྱེད་དགོས་ཅེས་གསུངས་པའི་སྐོར། གཞི་རིམ་འོག་མའི་དགེ་རྒན་རྣམས་ལ་བྱིས་པའི་ལོ་ཚད་གོང་མཐོར་གཏོང་ཐབས་ཀྱི་ཟབ་སྦྱོང་གནང་བའི་སྐོར་དང་། ད་ག་ནང་བཞིན་ང་ཚོས་ད་རིང་གི་ལས་རིམ་འདིའི་ནང་དབྱར་གནས་ཀྱི་ཕན་ཡོན་སྐོར་ལ་ངོ་སྤྲོད་བཅས་ཞུ་གི་ཡོད་པས། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སིར་ཞབས་སོར་བདེ་བར་འཁོད་འདུག་ཁ་སང་ཚེས་པ་12ཉིན་སུད་སི་རྒྱལ་ས་བྷརན་ནང་ཞབས་སོར་འཁོད་པའི་རྗེས་སུ། གྲོང་ཁྱེར་དེའི་ནང་རྟེན་གཞི་བྱས་པའི་ཆོས་ལུགས་འདྲ་མིན་གྱི་བསྟི་གནས་སུ་ཆིབས་བསྒྱུར་བསྐྱངས་འདུག་སྐབས་དེར་གྲོང་ཁྱེར་སྤྱི་ཁྱབ་པ་དང་བསྟི་གནས་ཁང་གི་ཚོགས་གཙོ་མཆོག་གིས་དབུས་པའི་ས་གནས་བོད་རིགས་གཙོ་བོ་བྱས་པའི་སོག་པོ་སོགས་མང་ཚོགས་བརྒྱ་ཕྲག་ཁ་ཤས་ཤིག་གིས་མགོན་པོ་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་འདུག་གོང་ས་མཆོག་གིས་བསྟི་གནས་ཁང་དེའི་ནང་གི་ནང་པ་དང་ཧིན་རྡུ། ཁ་ཆེ། ཡེ་ཤུ། བྷའི། སིག་སོགས་ཀྱི་ལྷ་ཁང་དུ་གནས་གཟིགས་ཡང་མཛད་པ་དང་། ཆོས་ལུགས་འདྲ་མིན་གྱི་བགྲོ་གླེང་ཚོགས་འདུར་དབུ་བཞུགས་ཀྱིས་ཆོས་ལུགས་དེ་དག་གི་སྐུ་ཚབ་དང་རྗེས་འབྲང་པ་ཚོ་ལ། ང་ཚོ་འགྲོ་བ་མི་ཚང་མ་བདེ་སྐྱིད་འདོད་མཁན་ཤ་སྟག་ཡིན་དུས། ང་ཚོས་ཐུན་མོང་གི་ཉམས་མྱོང་དང་ཕན་ཚུན་བསམ་ཤེས། དེ་བཞིན་ཚན་རིག་པའི་དཔྱད་ཞིབ་བཅས་ཀྱི་གྲུབ་འབྲས་བཅས་གཞི་རྩར་བཞག་ནས། གང་ཉིད་ཀྱང་འགྲོ་བ་མིའི་རིན་ཐང་གོང་འཕེལ་བརྩི་གི་ཡོད་པས། དེ་ལྟར་ང་ཚོ་ཚང་མས་རྩོད་རྙོག་ག་འདྲ་ཞིག་ཡིན་རུང་གྲོས་མོལ་གྱི་ལམ་ནས་སེལ་ཐབས་སུ་འབད་བརྩོན་བྱེད་དགོས་པའི་བཀའ་སློབ་སྩལ་བ་དང་འབྲེལ། བསྟི་གནས་ཁང་དེ་ནས་ཆོས་ལུགས་འདྲ་མིན་གྱི་སྐུ་ཚབ་ཁག་ཅིག་འཛམ་གླིང་ནང་རྩོད་རྙོག་ཡོད་སའི་ས་གནས་སུ་ཕེབས་ཏེ། འདུམ་འགྲིག་ཡོང་ཆེད་དུ་ཕྱག་རོགས་གནང་ཐུབ་ན་དགེ་མཚན་ཆེན་པོ་ཡོང་རྒྱུ་ཡིན་པའི་དགོངས་ཚུལ་ཡང་བཏོན་གནང་འདུག་ཆོས་ལུགས་འདྲ་མིན་གྱི་བསྟི་གནས་ཁང་དེ་བཞིན་2014ལོ་ལ་གསར་འཛུགས་ཀྱིས་ཆོས་ལུགས་མི་འདྲ་བ་ཁག་བརྒྱད་ཀྱི་ལྷ་ཁང་ཡོད་རེད་འདུག་དེ་ཉིན་ཆེད་དུ་བཅར་བའི་སྐུ་མགྲོན་མི་སྣ་60ཙམ་དང་ལྷན་དུ་ལྗགས་སྨིན་ལྷན་བཞེས་མཛད་པའི་སྐབས་སུ། གྲོང་ཁྱེར་སྤྱི་ཁྱབ་པས་གོང་ས་མཆོག་ས་གནས་སུ་ཆིབས་བསྒྱུར་བསྐྱངས་པར་དགའ་བསུ་ཞུས་འདུག་སུད་སིར་ཆིབས་ཞལ་མ་བསྒྱུར་གོང་དེར་ལ་ཊ་ཝི་ཡ་རྒྱལ་ས་རི་ག་ནང་དུ་ཨུ་རུ་སུའི་མཁས་དབང་མི་སྣ་ཁག་ཅིག་དང་མཇལ་འཕྲད་ཡང་མཛད་ཡོད་པ་རེད། ད་རིང་ས་གནས་མང་ཚོགས་ལ་གདུང་སེམས་མཉམ་སྐྱེད་དང་གྲོས་མོལ་གྱི་གལ་གནད་སྐོར་ལ་བཀའ་སློབ་སྩལ་རྒྱུའི་མཛད་འཆར་ཡོད་པ་རེད། ཨ་རིས་རྒྱ་ནག་གཞུང་ལ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་བོད་རྒྱ་གྲོས་མོལ་རྒྱུན་སྐྱོང་དགོས་པ་དང་། དེ་ཡང་མ་འོངས་གནས་སྟངས་ཛ་དྲག་ཏུ་མི་འགྲོ་བའི་ཆེད་དུ། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་འཕྲོད་བཞེས་གང་ལེགས་ཡོད་པའི་སྐབས་འདིར་བོད་རྒྱ་གྲོས་མོལ་སླར་གསོ་ཡོང་ཐབས་བྱེད་དགོས་པའི་འབོད་སྐུལ་གནང་འདུག་གནད་དོན་དེ་ཚོ་ཉེ་ལམ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བཏོན་པའི་བོད་རྒྱ་འབྲེལ་མོལ་སྐོར་གྱི་ལོ་འཁོར་སྙན་ཐོའི་ནང་བཀོད་པ་དང་། སྙན་ཐོ་དེ་བཞིན་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཀེ་རི་མཆོག་གིས་ཨ་རིའི་གྲོས་ཚོགས་སུ་ཕུལ་ཡོད་པ་རེད། གཞན་ཡང་སྙན་ཐོ་དེའི་ནང་རྒྱ་ནག་གཞུང་གིས་འབྲེལ་མོལ་བསྐྱར་མཐུད་ཡོང་སླད་རྒྱུ་མཚན་དང་མི་མཐུན་ཞིང་། སྒྲུབ་ཐབས་བྲལ་བའི་ཆ་རྐྱེན་བཏོན་པ་དེར་ཨ་རི་གཞུང་ལ་བློ་འཚབ་ཧ་ཅང་ཡོད་པ་ཡང་འཁོད་འདུག་པ་དང་། ཨ་རི་གཞུང་ནས་རྒྱ་ནག་གཞུང་གི་ལངས་ཕྱོགས་དེ་ནི་ཕན་ཐོགས་མེད་པ་ཙམ་དུ་མ་ཟད་པས། ཨ་རི་དང་རྒྱལ་སྤྱིའི་དམིགས་ཡུལ་ལས་ཡོངས་སུ་རྒྱབ་འགལ་ཞིག་ཀྱང་ཆགས་ཡོད་སྐོར། ད་ག་ནང་བཞིན་ཨ་རི་གཞུང་གིས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བོད་རྒྱ་འབྲེལ་མོལ་ཡོང་རྒྱུར་རྒྱབ་སྐྱོར་ཞུ་བཞིན་ཡོད་ཅེས་བཀོད་འདུག་ལྷག་པར་སྙན་ཐོ་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་བདག་དབང་ཡོངས་རྫོགས་རྒྱལ་བ་རིན་པོ་ཆེར་ཡོད་སྐོར་ཡང་འཁོད་འདུག་ལོ་འཁོར་སྙན་ཐོ་འདི་ནི་དེ་སྔ་2002ལོར་ཨ་རིའི་གྲོས་ཚོགས་ནང་གཏན་འབེབས་གནང་བའི་བོད་མིའི་སྲིད་བྱུས་དང་འབྲེལ་བའི་ཁྲིམས་ཡིག་2002ཞེས་པ་དེའི་དགོངས་དོན་སྟོན་བཞིན་ཡོད་པ་རེད། ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ད་རིང་ཚེས་པ་13པ་ཉིན་གྲངས་ལྔའི་རིང་། གོ་པལ་པུར་བོད་ཁྱིམ་དུ་སློབ་གྲྭ་ཁག་གི་གཞི་རིམ་འོག་མའི་དགེ་རྒན་རྣམས་ལ་བྱིས་པའི་ལོ་ཚད་ཁྲིད་ཐབས་ཀྱི་ཟབ་སྦྱོང་ཞིག་གནང་ཡོད་པ་རེད། ཐེངས་འདིའི་ཟབ་སྦྱོང་ནང་རྡ་སྟེང་བོད་ཁྱིམ་དང་མ་སུ་རི་བོད་ཁྱིམ་སམ་བྷོ་ཊ་བོད་སློབ་ཚོགས་པའི་ཁྱབ་ཁོངས་སློབ་གྲྭ་བཅས་ནས་ཁྱོན་དགེ་རྒན་19མཉམ་ཞུགས་གནང་འདུག་ཟབ་སྦྱོང་གི་དགོས་དམིགས་གཙོ་བོ་ནི་བོད་མིའི་སློབ་གྲྭ་ཁག་གི་གཞི་རིམ་འོག་མའི་དགེ་རྒན་ཚོར་བྱིས་པའི་ལོ་ཚད་ཡར་རྒྱས་གཏོང་ཕྱོགས་ཐད་ལ་རྒྱུས་མངའ་ལྡན་པ་ཞིག་ཡོང་རྒྱུ་དང་། སློབ་ཕྲུག་ཆུང་ཆུང་ཚོར་ཡི་གེ་ཀློག་པའི་གོམས་གཤིས་འཇགས་ཐབས་དང་། བྱིས་པའི་ལོ་ཚད་གོང་འཕེལ་གཏོང་ཐབས་ཆེད་དུ་ཡིན་པ་རེད། ཟབ་སྦྱོང་གི་ཆ་ཤས་ལྟར་ཟབ་ཁྲིད་པས་བོད་པའི་སློབ་གྲྭ་ཁག་གི་ནང་ཆེད་ཕེབས་ཀྱིས་དབྱིན་ཇི་དང་བོད་དགེ་ཚོས་སློབ་ཁྲིད་བྱེད་སྐབས་བྱིས་པའི་ལོ་ཚད་ཁྲིད་ཐབས་ཀྱི་ཟབ་སྦྱོང་གནང་བ་དེས་ཕན་ཐོགས་ཇི་ཙམ་བྱུང་མིན་ཐད་ལ་རྟོག་ཞིབ་གནང་རྒྱུ་ཡང་རེད་འདུག་གསོ་སྦྱོང་། དབྱར་གནས། དགག་དབྱེ་བཅས་གཞི་གསུམ་ཁོངས་ནས་དབྱར་གནས་ནི་བོད་ཟླ་6པའི་ཚེས་པ་16ནས་ཟླ་བ་9པའི་ཚེས་པ་15བར་དབྱར་ཁའི་ཟླ་བ་གསུམ་གྱི་རིང་ལ། ནང་པ་སངས་རྒྱས་པའི་དགེ་འདུན་པ་རྣམ་པས་དབྱར་ཁྲིམས་སྲུང་བའི་དབྱར་དུས་ཀྱི་ཆོས་ཕྱོགས་བྱེད་སྒོ་གཙོ་བོ་ཞིག་རེད་ལ། དུས་སྐབས་འདིའི་རིང་དགེ་འདུན་པ་རྣམ་པས་དགེ་བའི་རྩ་བར་བརྩོན་པར་བྱེད་རྒྱུ་སོགས་དབྱར་གྱི་དམ་ཚིག་མང་པོ་ཞིག་སྲུང་གནང་གི་ཡོད། ང་ཚོའི་ལས་རིམ་སྔ་མའི་ནང་དབྱར་གནས་སྐོར་དང་དེ་རྗེས་དབྱར་གནས་སྲུང་དགོས་པའི་དགོས་པ་དང་། དེའི་སྐབས་དགེ་འདུན་པའི་བསྲུང་བྱ་གང་ཡིན་བཅས་ཀྱི་སྐོར་ལ་ངོ་སྤྲོད་ཞུས་ཟིན་ཡོད་པས། ད་རིང་དབྱར་གནས་ངོ་སྤྲོད་ཀྱི་ལས་རིམ་མཐའ་མའི་ནང་། དབྱར་གནས་ཀྱི་ཕན་ཡོན་སྐོར་ལ་རྣམ་གྲྭ་ལྷ་རམས་དགེ་བཤེས་བློ་བཟང་གྲགས་པ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་བ་ཡིན། དབྱར་གནས་བྱས་པའི་ཕན་ཡོན་ག་རེ་ཡོང་གི་རེད་གསུངས་པ་ཡིན་ན། ད་ཅི་མ་གཞི་རོབ་ཙམ་ཞུས་པ་ནང་བཞིན། དབྱར་གནས་པ་ཞལ་གྱིས་བཞེས་པ་དེ་གིས་ད་ཕན་ཡོན་ག་རེ་ཡོང་གི་རེད་ལབ་པ་ཡིན་ན། ཕན་ཡོན་དེ་ལ་དབྱར་འདུག་ཟེར་ནས་དབྱར་ཟླ་བ་གསུམ་དེ་གནས་པ་ཞལ་གྱིས་བཞེས་པ་ཡིན་ན། དང་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་བཞིན་དུ་སྒྲུབ་པ་ཡིན་ཙང་ནས། སྟོན་པའི་བཀའ་བཞིན་སྒྲུབ་པའི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་ཡོང་གི་རེད་པ། ད་སྟོན་པ་བཅོམ་ལྡན་འདས་ཀྱིས་ང་ཚོ་རྗེས་འཇུག་གི་སློབ་མ་རྣམས་ལ་ཡང་དེ་འདྲས་བྱེད་ཤོག་ཟེར་ནས་བཀའ་དང་མཐུན་པ་སྒྲུབ་པ་ཡིན་དུས་ཙང་ནས་ཕན་ཡོན་རླབས་པོ་ཆེ་ཡོང་གི་རེད་པ། བྱེ་བྲག་ཏུ་ཆ་བཞག་གི་ཡིན་ན་ཕན་ཡོན་ཨ་ནི་དབྱར་མ་བྱས་པའི་ཉེས་པ་ཁེགས་འགྲོ་ཡ་ཅིག་དབྱར་མ་བྱས་པ་ཟེར་ནས་ང་ཚོ་སྟོན་པའི་བཅས་པ་དེ་ལ་ཡང་ཨ་ནི་འདི་ངའི་རྗེས་འཇུག་རྣམས་ཀྱིས་འདི་འདྲ་བྱེད་དགོས་ཀྱི་ཡོད་གསུངས་པ་ཡིན་ན། དེ་མ་བྱས་ན་ཉེས་པ་ཡོང་གི་རེད་པ། དབྱར་གནས་པ་ཞལ་གྱིས་བཞེས་པ་ཡིན་ན་དབྱར་མ་བྱས་པའི་ཉེས་པ་དེ་ཁེགས་ཐུབ་ཀྱི་ཡོད་པ་རེད། ད་དེ་ནས་ང་ཚོ་སྲོག་ཆགས་ལ་ཡང་གནོད་པ་སྤོང་ཡ་དེ་ཡོང་གི་རེད་པ། ད་སྤྱིར་བཏང་དགེ་སློང་རྣམས་ཀྱིས་ཆུ་ལ་ཆུ་ཚགས་རྒྱག་ཡ་དེ་འདྲའི་གནང་གི་ཡོད་རེད་དེ། ད་ཕར་ཚུར་ཕེབས་མང་པོ་བྱུང་བ་ཡིན་ན་སྤང་སྒང་དུ་བ་ལས་དེ་ནི་ང་ཚོ་མང་པོ་ཅིག་ཕེབས་དགོས་ཡ་ཡོང་གི་རེད་པ། ད་སངས་རྒྱས་ཀྱིས་སྤང་སྒང་ལ་ཡ་དེ་སྦྱིན་པ་བཏང་ཡ་དེ་ཚོ་དང་དེ་ཚོ་མ་བྱེད་ཟེར་ནས་གསུངས། ཨ་ནི་ཤིང་གི་སྟེང་དུ་གང་བྱུང་དུ་འཛེག་ཆོག་གི་མ་རེད་གསུངས་ཡ་དེ་ཚོ་གནད་འགག་ཅིག་དེ་ཡིན་པ་རེད། གང་ལྟར་རང་བཞིན་གྱི་སྲོག་ཆགས་ལ་ཡ་དེ་འཚེ་བ་ལས་བསྐྱབ་པར་བྱེད་ཡ་གི་ཆེད་དུ་བྱས་ནས་གསུངས་ཡིན་དུས་ཙང་ནས་སྲོག་ཆགས་འཚེ་བ་ལས་ཟློག་པར་བྱེད་ཡ་གི་ཡང་ཕན་ཡོན་ཡོད་པ་བྱེད། ད་ཕར་འགྲོ་ཚུར་འགྲོ་ག་ས་ག་ལ་ཡར་ཡར་འཁྱམ་མར་མར་འཁྱམ་བསྡད་ཀྱི་འདུག་ཟེར་ཡ་གི་མི། ད་སྤྱིར་བཏང་གི་རྣམ་རྟོག་ལ་མཐའ་མེད་པ་ཡིན་དུས་ཙང་ནས་ཡང་དེ་འདྲ་གི་བྱ་བ་དེ་འདྲ་འདྲ་མ་འདྲ་ཡོང་སྲིད་ཀྱི་རེད་པ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་གཞན་གྱིས་མ་དད་པ་སྤོང་ཡ་དེ་ཡང་དགོས་པ་ཡོད་པ་རེད། འཕྱ་སྨོད་བྱེད་ཡ་དེ་གི་དེ་སྤོང་བ་བྱེད་ཡ་གཅིག་བྱེད། ད་ནས་ག་ས་ག་ལ་ཡ་ད་འགྲོ་བ་ཡིན་ན། དབྱར་ཁ་ཆར་ཞོད་ཆེ་བའི་སྐབས་དེ་འདྲའི་ཁེལ་ཡོང་དུས་ཙང་ནས་ཡང་ས་ཆ་དེ་ཚོ་རློན་པ་ཆགས། ཨ་ནི་ཅིག་འབྱུང་བ་ཁོ་རང་གང་ལྟར་ཀྱང་ད་ཉེན་ཁ་ཆེ་བའི་སྐབས་དེ་ཡིན་དུས་ཙང་ནས་རང་བཞིན་གྱི་ལུས་སྲོག་ལ་གནོད་འགྱུར་གྱི་ཉེན་ཁ་ཆེ་ཡོད་རེད་པ། ད་འོ་དེ་འདྲའི་དེ་ད་གང་ཟག་ཁེགས་ནུས་ཡ་ཅིག་སྤོང་ནུས་པ་དེ་ཡོང་གི་རེད། ད་དེ་ནས་དབྱར་གནས་ནང་ལ་ཡང་ས་ཆ་གཅིག་སྒང་ལ་འདུག་ཟེར་ནས་བསྡད་བསྡད་ཀྱི་ཡིན་ན། དོན་དག་ཉུང་བ། བྱ་བ་ཉུང་བ་བྱས་ནས་དོན་ཉུང་བྱ་ཉུང་ཟེར་བ། སྤྱིར་བཏང་བྱ་བ་ཡིན་ན་གཞན་དོན་དང་འབྲེལ་བ་ཡིན་ན་ད་དོན་མང་བ་བྱ་བ་མང་བ་བྱས་འགྲོ་དགོས་རེད་པ། གཞན་དག་གི་དོན་ལ་ཡིན་ན་ག་ཚད་མང་མང་ཅིག་འགྲོ་དགོས་ཀྱི་ཡོད་རེད། བྱ་བ་དེ་ག་ཚད་མང་མང་ཅིག་འགྲོ་དགོས་ཀྱི་ཡོད་རེད། དོན་མང་བ་བྱ་བ་མང་བ་ཅིག་དགོས་ཀྱི་ཡོད་རེད་དེ། ཡང་བྱ་བ་ཆོས་དང་མི་མཐུན་པའི་བྱ་བ་ཡིན་ན་དོན་ཉུང་བ་བྱ་བ་ཉུང་བ་ཅིག་དགོས་རེད་པ། ད་དོན་དག་སྒང་ལ་གཅིག་སྒང་ལ་འདྲིས་བསྡད་པ་ཅིག་གཅིག་པུ་དེ། ཨ་ནི་རང་གཞན་ལ་ཕན་པར་འགྱུར་བའི་བྱ་བའི་སྒང་ལ་ཚུར་འདྲིས་བསྡད་པ་ཅིག་བྱས་ཙང་དོ་འབྲས་བུར་འབྱུང་དགོས་རེད་པ། དོན་ཉུང་བྱ་ཉུང་ལ་གནས་པའི་དགོས་པ་ཅིག་ཡོད་བསྡད་པ་ཅིག་བྱས། དེ་ལ་བརྟེན་ནས་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་ཤེས་རབ་ཀྱི་བསླབ་པ་ཅིག་དེ་ག་དེ་འཕེལ་ཡག་གི་ཐབས་ལ་ཐོས་བསམ་སྒོམ་གསུམ་དེ་ག་དེ་འཕེལ་བར་འགྱུར་བ་དེ་ག་དེ་ཡོང་གི་རེད་པ་དང་། དེ་བྱས་བྱས་དེ་ནས། གཅིག་དེ་གནས་རལ་བ་དང་གྲུམ་པ་བཅོས་པ་ཟེར་དེ། སོ་སོའི་བསྡད་སའི་གནས་དེ་ལ་ཡང་ཅིག་གྲོ་ལ་ཤོར་བསྡད་པ་ཡིན་ན་དེ་ག་དེ་ཡར་བཅོས་ཡ་དང་། དེ་ག་དེ་ཡར་སོ་གཟབ་གཟབ་འགྲོ་རྒྱུ་བྱས་ནས་བཟོ་ཡ་བྱེད་པ། འོ་དེ་ག་དེ་བཅོས་ཡ་དེ་ཡོང་བ་བྱེད། ད་མ་འོངས་པ་ལ་ཡང་དེ་ཨ་ནི་ད་ཅི་ཞུས་པ་ནང་བཞིན་དགག་དབྱེ་བྱེད་ཡ་དེ་ཡོང་གི་རེད། དགག་ཟེར་དུས་ཙང་ནས་དབྱར་གྱི་ནང་ལོགས་ལ་ཡ་དེ་དགེ་འདུན་པ་དེ་ཚོ་ཐག་རིང་པོར་ཕེབས་ཆོག་གི་མ་རེད། བཀག་བཞག་རྒྱུ་དེ། ད་ཕར་དབྱེར་ཟེར་དུས་ཙང་ནས་ཨ་ནི་གནང་མཆན་འདྲ་བོ་བྱས་ནས་ད་དེ་ནས་བཟུང་སྟེ་ཡང་ཕར་ཕེབས་ཆོག་གི་རེད་གསུང་ཡ་ཅིག་དབྱར་གྱི་ནང་ལ་ཡ་དེ་དགེ་འདུན་ལ་ཡ་ཕུལ་བཞག་པའི་སྤྱི་རྫས་འདྲ་བོ་ཅིག་ཡོད་རེད་པ། ད་དེ་ག་དེ་དགེ་འདུན་གྱི་རྙེད་པ་འདྲ་བོ་ཅིག་བཙུགས། དེ་ག་དེ་མཉམ་དུ་རུག་རུག་བྱས་ནས་འདྲ་བྱས་བཞག་པ་དེ་དགག་དབྱེ་སྐབས་ལ་ཡང་མར་བགོ་བཤའ་འདྲ་བོ་བརྒྱབ། དེ་ནས་བཟུང་སྟེ་ཡང་གནང་བ་ཆེ་བར་བྱས་ཡང་དབྱར་བྱིན་རླབས་དེ་འདྲ་དང་དེ་འདྲ་གནང་མི་དགོས་བྱས། ཕྱོགས་གཞན་ལ་ཡང་དེ་ཕར་ཚུར་ཕེབས་ཆོག་གི་དགག་དབྱེ་བྱུང་ང་ཅིག་ཡོད་རེད་པ། ད་དེ་དབྱར་ཁས་ལེན་མེད་ན་དགག་དབྱེ་ཡོང་ཡ་ཡོད་མ་རེད་པ། འོ་འདི་ནས་དགག་དབྱེ་བྱུང་བ་དེ་ཡིན་པ་བྱས། འོ་འདུག་ཟེར་ནས་ཕན་ཡོན་སྤྱིར་བཏང་མང་པོ་ཡོད་པའི་ནང་ནས་གཙོ་སྙིང་པོར་བསྡུས་པ་ཡིན་ན། དང་པོ་སྟོན་པའི་བཅས་པ་དང་མཐུན་པ་དེ་གཅིག་ཡོང་གི་འདུག་གཉིས་པ་དེ་ཨ་ནི་དེ་དངོས་ཡོད་གནས་ཚུལ་དང་མཐུན་པའི་སྒོ་ནས་རེད་དང་། ད་རང་དང་གཞན་གྱི་ལུས་དང་སྲོག་ལ་གནོད་པ་མེད་པ། ཨ་ནི་ས་ཆ་གཅིག་སྒང་ལ་བསྡད་ནས་དེའི་སྒང་ལ་ཡང་ག་རེ་ཟེར་དགོས་རེད། ཀློག་པ་ཐོས་བསམ་སྤོང་བ་བསམ་གཏན་ལ་གཞོལ་བ་བྱུང་ཡག་གི་ ས་ཆ་གཅིག་སྒང་ལ་མར་ལྷོད་ལྷོད་བྱས་ནས་སློབ་སྦྱོང་སྦྱང་ཡག་གི་གཞི་གཅིག་ཡོང་གི་འདུག་གལ་ཆེ་ཤོས་ཆེ་ཤོས་གཅིག་དེ་སངས་རྒྱས་ཀྱི་བསྟན་པ་དེ་ཨ་ནི་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་དང་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ནའོ་གསུངས་པ་ནང་བཞིན། འོ་དེ་འདྲས་ཅིག་ཡོང་བར་བྱེད་པ་ལ་ཚུལ་ཁྲིམས་ཀྱི་བསླབ་པ་ནས་གཞིར་བཟུང་དགོས། ཚུལ་ཁྲིམས་ཀྱི་བསླབ་པ་སངས་རྒྱས་ཀྱི་ཨ་ནི་བཅས་མཚམས་ལས་མི་འདའ་བར་བྱེད་ཡག་གི་སྡོམ་པ། ཉེས་སྤྱོད་སྡོམ་པ་ནས་བཟུང་སྟེ་སེམས་ཅན་དོན་བྱེད་པའི་ཚུལ་ཁྲིམས། ཨ་ནི་དགེ་བ་ཆོས་སྡུད་པའི་ཚུལ་ཁྲིམས་ཟེར་དེ་ཡིན་དུས་ཙང་ནས་དེ་ག་དེ་དབྱར་གནས་པ་ཞལ་གྱིས་བཞེས་ནས་ཡོང་གི་ཡོད་རེད་པ། ད་དེ་བྱུང་སོང་ན་དེ་སྒང་ལ་ཚུལ་ཁྲིམས་ཀྱི་བསླབ་པའི་ལུས་ངག་གི་ཉེས་སྤྱོད་དེ་ག་སྡོམ་ཡོང་དུས་ཙང་ནས་སེམས་དེ་དམིགས་པ་ལ་གནས་པ་དེ་ཡོང་དུས་ཙང་ནས་ཏིང་ངེ་འཛིན་གྱི་བསླབ་པ་དེ་ཡག་པོ་ཡོང་ཉེན། དེ་སྒང་ལ་ཤེས་རབ་ཀྱི་བསླབ་པ་དེ་ཡག་པོ་འཕེལ་ཐུབ་ཉེན། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་རྨང་གཞི་འདྲ་བོ་དེ་སོ་སོའི་རྒྱུད་ལ་ཡང་དེ་ཚུགས་ཡོང་ན། རང་ལ་བསྟན་པ་རྒྱས་པ་ཟེར་གྱི་རེད་པ། ད་དེ་འདྲ་བ་དེ་གང་བྱུང་བ་དེ་གཞན་ལ་ཡང་དེ་ཨ་ནི་ཡང་དོན་དུ་གཉེར་མཁན་གྱི་གང་ཟག་དེ་འདྲ་ལ་ཡང་དེ་དགོས་པའི་དབང་གིས་ཕར་གསུངས་ན་དེ་ལ་དཔག་པའི་ཕན་ཡོན་ཡོང་གི་རེད་པ། ད་སངས་རྒྱས་ཀྱི་བསྟན་པ་ཟེར་དེ་ད་ད་ལྟ་སངས་རྒྱས་ཕེབས་ནས་ལོ་2600་ཙམ་འགྲོ་ཡི་ཡོད་རེད་དེ། ཡིན་ནའི་ད་ལྟ་ང་རང་ཚོ་ཐོས་བསམ་སྒོམ་གསུམ་བྱེད་རྒྱུ་ཡོད་པ་དེ། ཡང་དག་པར་རྫོགས་པའི་སངས་རྒྱས་ནས་ཨ་ནི་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་དག་དང་། རྒྱ་གར་ལ་ཡོད་པའི་མཁས་ཤིང་གྲུབ་པའི་དབང་ཕྱུག་དེ་དག་བོད་གངས་ཅན་གྱི་པཎ་གྲུབ་དེ་དག་མདོར་ན་སངས་རྒྱས་ཀྱི་བསྟན་པ་ཁ་མདོག་དར་སའི་ཨ་ནི་ཤར་ལྷོ་ནུབ་བྱང་གི་སྐྱེས་བུ་དམ་པ་དེ་དག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་གནས་པ་རེད་པ། ད་དུང་ཡང་མུ་མཐུད་ནས་གནས་དགོས་ན་མི་སྡེ་རེ་རེར་བྱས། མི་རིགས་རེ་རེར་བྱས། མི་ཐོག་རེ་རེ་ནས་བརྗེད་འགྲོ་ཡ་དེ་ལ་ཡིན་ནའི། རྒན་པས་གཞོན་པ་ལ་བསྟན་པ་ལ་ཨ་ནི་སོ་སོ་བཞུགས་ན་བཞུགས་སྟངས་འདི་འདྲ་རེད། བཞུགས་ནས་ཨ་ནི་ཉན་བསམ་སྒོམ་གསུམ་བྱེད་སྟངས་འདི་འདྲ་རེད། དེ་བྱས་ན་ཚེ་འདི་ལ་ཕན་གྱི་རེད། ཕྱི་མ་ལ་ཕན་གྱི་རེད། སོ་སོའི་ཉམས་ལེན་དེ་གཞན་དག་ལ་ཡང་ཕར་བསླབ་བྱ་བྱས་པ་ཡིན་ན་དེ་ཡིས་མ་འོངས་པའི་བསྟན་པ་འཛིན་པའི་སྐྱེས་བུ་དེ་དག་ལ་ཡང་ཕན་པར་འགྱུར་བ་རེད་པ། ད་དེ་འདྲ་ཡིན་ཙང་ནི་དེ། གཙོ་བོ་དགེ་འདུན་པའི་ནང་སྐོར་འདྲ་བོ་ད་རེད་དེ་རེད་དེ་རེད། ཡིན་ནའི་དགེ་འདུན་པའི་རྣམ་པ་ཙམ་མ་ཟད་སོ་སོ་རང་ཉིད་ཀྱིས་ཀྱང་དེ་ལ་ཡང་ཞུགས་ན་བསྟན་པའི་རྗེས་འཇུག་སུ་ཡིན་ན་ཕན་གྱི་ཡོད་རེད་དང་། ཁྱིམ་པ་མི་ནག་ཅིག་ཡིན་པ་ཡིན་ནའི་ཨོ་ད་དགེ་འདུན་པ་ཚོ་དབྱར་གནས་བཞུགས་ཡོད་རེད། ད་དེ་རིང་གསོ་སྦྱོང་ཚོགས་ཀྱི་ཡོད་རེད། ད་དེ་རིང་དགག་དབྱེ་གནང་གི་ཡོད་རེད། སྟོན་པ་བཅོམ་ལྡན་འདས་ཀྱི་བཅས་པ་དང་མཐུན་པ་དེ་འདྲས་གནང་གི་ཡོད་རེད། སྐྱབས་སུ་མཆི་ཟེར་བྱས་དད་པ་འདྲ་བོ་ཅིག་གནང་། དེ་ལས་དགེ་འདུན་པ་དབྱར་གནས་སའི་གཞི་དེ་ལ་སོ་སོའི་སྐོར་ར་བསྐོར་ཡ་དང་། ཕྱག་འཚལ། མཆོད་འབུལ། སྡིག་བཤགས། འོ་ད་དེ་གས་བྱེད་ཀྱི་ཡིན་ན། ཡང་དེ་ལ་བབ་པའི་སངས་རྒྱས་ཀྱི་བཅས་པ་དང་མཐུན་པ་ཡོང་ཡ། དེ་ལ་བབ་ནས་བག་ཆགས་བཟང་པོ་ཡག་པོ་ཅིག་བཞག་བྱས། ཨ་ནི་ཚེ་འདི་ལ་ཡང་དེ་ད་སོ་སོ་རང་ཉིད་དགེ་འདུན་གྱི་གྲལ་ལ་ཚུད་མེད་པ་ཡིན་ནའི་རིམ་པ་བཞིན་དུ་ཨ་ནི་དེ་འདྲའི་གི་བསླབ་པའི་གནས་ལ་ཡང་ཚུད་ནས། ད་ཐོས་བསམ་སྒོམ་གསུམ་མཐར་ཕྱིན་ནས་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ཐོབ་ཡ་དེ་འདྲའི་ཡོང་གི་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ཏོག་ཙམ་ལྟ་བ་ཡིན་ན། ཨ་ནི་ཁོར་ཡུག་སྲུང་སྐྱོབ་ཟེར་ཏེ་འཇིག་རྟེན་འདི་ལ་ཡ་དེ་ཨ་ལས་ཆོས་ཁས་མ་ལེན་མཁན་ཞིག་ལྟ་བ་ཡིན་ནའི། དབྱར་གྱི་ནང་ལ་ཡ་དགེ་འདུན་པ་དེ་ག་ཚོ་རུག་རུག་བྱས་བཞུགས། ཨ་ནི་དེ་ག་དེ་ཐུན་མོང་ཐོག་ལ་ཡ་དེ་བསླབ་བྱ་འདྲ་བོ་བྱེད་དུས་ཙང་ནས། དགེ་འདུན་མཐུན་པ་བདེ་བ་སྟེ། མཐུན་པ་རྣམས་ཀྱི་དཀའ་ཐུབ་བདེ་གསུངས་པ་ནང་བཞིན། ཐུན་མོང་གི་ཅིག་སྒྲུབ་དགོས་ཡག་གི་མི་མང་གི་ཞབས་བརྟན་ཅིག་སྒྲུབ་རོགས་ཟེར་ན་ཡང་དེ་ཡང་མཉམ་དུ་ཡོང་ཡ་ཅིག་གཅིག་གིས་གཅིག་ལ་བསླབ་བྱ་བྱེད་ཡ་དེ་དེ་ལ་བརྟེན་ནས་ཡོང་ཡ་ཅིག་ད་བི་ག་གཞན་ལ་ཡང་དེ་ཕན་ཐོགས་སྒྲུབ་ཡ་དང་གནས་རོལ་བ་དང་མགྲོན་པོ་བཅོལ་བ་དང་ཉེ་འཁོར་གཙང་བ་དང་དེ་ཚོ་བྱས་ཙང་ནས་ད་ཁོར་ཡུག་སྲུང་སྐྱོབ་ཟེར་ཡ་དེ་ད་ག་ནང་ལ་ཚང་ནས་ཉིན་གཅིག་འདུག་ཟེར་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཁོང་རང་ཉིད་ཀྱི་སྐུ་ཚེ་གང་པོའི་མཛད་པ་འཕྲིན་ལས་དེ་ག་དེ། ཆོས་ཆོས་ཟེར་དགོས་རེད། དེ་ལས་ཡིན་ནའི་དངོས་ཡོད་གནས་ཚུལ་དང་བསྟུན་ནས་ཡར་རྨང་གཞི་བླངས་བཞག་ཅིག་རེད་འདུག་བ། ད་སངས་རྒྱས་ཁོང་རང་ཉིད་དང་པོ་འཁྲུངས་དུས་ཨ་ནི་ལུམ་བི་ནིའི་དགའ་ཚལ་དེ་འདྲ་ཅིག་ནང་ལ་འཁྲུངས། ཨ་ནི་དེ་སྔོ་ལྗང་ཅན་གྱི་ད་དེ་འདྲའི་དགའ་ཚལ་ཅིག་ལ་འཁྲུངས། ལོ་དྲུག་དཀའ་བ་སྤྱད་གནང་དུས་ཙང་ཆུ་དང་ཨ་ནི་ནེའུ་གསིང་ལ་སོགས་པ་དེ་འདྲ་ཡོད་ས་ལ་ལོ་དྲུག་དཀའ་བ་སྤྱད་གནང་། མངོན་པར་རྫོགས་པར་སངས་རྒྱས་དུས། ཨ་ནི་བྱང་ཆུབ་ཤིང་དྲུང་དུ་མངོན་པར་རྫོགས་པར་སངས་རྒྱས། ཆོས་འཁོར་བསྐོར་དུས་ཙང་ནས་དྲང་སྲོང་རྣམ་སྨྲ་བ་རི་དྭགས་ཀྱི་ནགས་གསུངས་ནང་བཞིན་གཙང་ཞིང་ཡིད་དུ་འོང་བའི་ཤིང་གི་ནགས་ད་སྤང་ལྗོངས་དང་བཅས་པ་དེ་འདྲ་ཅིག་སྒང་ལ་ཨ་ནི་ཡང་ཆོས་འཁོར་བསྐོར་རོགས་གནང་། རེད་བ། ད་ཐ་མ་མྱ་ངན་ལས་མཉན་ཡོད་ས་ཆ་དེ་ག་དེ་མཛེས་ཤིང་ཡིད་དུ་འོང་བ་དེ་འདྲ་ལ་ཡག་དེ་གསོ་སྦྱོང་དབྱར་གནས་དགག་དབྱེ་དེ་ག་དེ་ལ་གནང་ཡ་གཙོ་བོ་དེ་ག་ཡིན་པ་རེད། ཨ་ནི་33་ལ་ཡང་ཕེབས་དུས་ཙང་དབྱར་གནས་ཞལ་གྱིས་བཞེས་གནང་བྱས་འདུག་གནང་རེད་བ། ད་ལྷ་བབས་དུས་ཆེན་ཟེར་དེ་འདུག་བྱས་ནས་བྱུང་ཡིན་པ་རེད། སངས་རྒྱས་ལྷ་ཡུལ་ལ་ཕེབས། ཨ་ནི་དབྱར་གནས་ཞལ་གྱིས་བཞེས་འདུག་གནང་རེད་བ། འོ་ད་ཐ་མ་མྱ་ངན་ལས་འདས་དུས་ཙང་ཨ་ནི་ཀུ་ཤའི་ནགས་ཁ་ཟེར་ས་ནས་རྩྭ་མཆོག་གྲོང་ལ་དགོངས་པ་མྱ་ངན་ལས་འདས། དེ་ཚོ་ཚང་མ་རྩི་ཤིང་ནགས་ཚལ་དང་ཕྱི་རོལ་གྱི་ཁོར་ཡུག་སྔོ་ལྗང་གི་ཨ་ནི་ཁོར་ཡུག་བཟང་པོ་གཅིག་དང་འབྲེལ་ནས་དེ་ག་ལ་ཨ་ནི་ སྟོན་པ་རང་ཉིད་ཀྱི་མཛད་པ་རྣམ་ཐར་དེ་འདྲ་ཅིག་གནང་ཡོང་དུས་ཙ་ནས་སྟོན་པའི་རྗེས་འཇུག་དེ་གའི་དེ་ཨ་ནི་རྨང་གཞི་དེ་སངས་རྒྱས་ཀྱི་ཆོས་གཞི་བདེན་པ་གཉིས་ནས་ལམ་ཐབས་ཤེས་གཉིས་ནས་འབྲས་བུ་སྐུ་གཉིས་སྒྲུབ་ཡ་དེ་དེ་རེད། གནང་བའི་རིང་ལ་ཡག་དེ་ཡང་འཇིག་རྟེན་མི་ཆོས་དམ་པའི་ལྷ་ཆོས་བྱས་ནས་དེ་གའི་ཚང་མ་ལ་ཚུལ་དང་མཐུན་པ་ཡག་པོ་ཅིག་དགོས་ཀྱི་རེད། བསླབ་བྱ་གནང་རྒྱུ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙ་ནས་སངས་རྒྱས་ཀྱི་བསྟན་པ་དེ་ཡག་དེ་སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་ཟེར་མཁན་ཅིག་ཡིན་པ་ཡིན་ན་ད་ནང་པ་ཡིན་ནོ་ཅོག་ད་འདི་འདྲ་ཅིག་རེད་དེ་ཡོད་རོགས་ད། བྱས་ཙང་སྟོན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་གསུངས་པ་ནང་བཞིན་སྟོན་པ་བཅོམ་ལྡན་འདས་ཀྱི་ངང་ཚུལ་དེ་ཤེས། སྟོན་པ་བཅོམ་ལྡན་འདས་དེ་རྟག་པ་རང་བྱུང་གི་སྐྱེས་བུ་མ་ཡིན་པ་དངོས་གནས་ས་ཆ་འདི་འདྲ་ཅིག་ལ་འཁྲུངས་ཤག་ས་ཆ་འདི་འདྲ་ཅིག་ལ་སྐུ་ལས་བསྐྱོན་ཤག་ས་ཆ་འདི་འདྲ་ཅིག་ལ་འབྲས་བུ་བརྙེས་ཤག་ས་ཆ་འདི་འདྲ་ཅིག་ལ་སེམས་ཅན་གྱི་དོན་གནང་ཤག་ཐར་པ་མྱ་ངན་ལས་འདས་ཁ་ལ་ཞལ་ཆེམས་འདི་འདྲས་གསུངས་ཤག་བསམ་ནས། ཨ་ནི་ཁོང་གིས་གསུངས་བཞག་པའི་ཆོས་འདི་རང་རྒྱུད་ལ་སྐྱེ་ཐབས་བྱས། རང་རྒྱུད་ལ་སྐྱེ་བའི་ཉམས་མྱོང་འདི་ཨ་ནི་གཞན་དག་ལ་ཕར་བརྩེ་བའི་དབང་གིས་བརྗོད་རེད་བ། འོ་འདི་འདྲས་བྱེད་ཀྱི་ཡིན་ན་ཨ་ནི་ཚེ་འདི་དང་ཕྱི་མ་གཉིས་ཀ་ལ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཡག་གི་རྨང་གཞི་ཚུགས་བསྡད་པ་ཅིག་ད་དེ་འདྲས་ཅིག་བྱུང་ན། ཚེ་འདི་ལ་ཕན་གྱི་རེད། ཕྱི་མ་ལ་ཕན་གྱི་རེད། རང་ལ་ཕན་གྱི་རེད། རོགས་ལ་ཕན་གྱི་རེད། ཆོས་བྱེད་མཁན་ལ་ཕན་གྱི་ཡོད་རེད། ཆོས་མ་བྱེད་མཁན་ལ་ཕན་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྐྱ་སེར་ཚང་མས་ད་འདི་དབྱར་གནས་ཟེར་དང་གསོ་སྦྱོང་ཟེར་དང་དགག་དབྱེ་ཟེར་དེ་གའི་འདི་གཅིག་རྨང་གཞི་ཙམ་ཅིག་ཐོས་པ་ཡིན་ན་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་ཅེས་ནས་དེ་འདྲའི་གསུང་སྟངས་འདུག་ཨང་། འོ་དེ་འདྲ་ཅིག་རེད། དེ་ཡིན་དུས་དེའི་སྐབས་ལ་ཡང་ཤེས་པའི་ཐོག་ནས་ཨ་ནི་སངས་རྒྱས་ཀྱི་གཞི་གསུམ་ཟེར་དེ་གལ་ཆེན་པོ་དེ་འདྲ་རེད་ཤག་དགོངས་པ་ཅིག་བྱུང་ན། གནད་འགག་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་ལ་བརྟེན་ནས་ཨ་ནི་རང་གཞན་གྱི་དགེ་བ་རླབས་པོ་ཆེ་བསགས་ཡ་དང་ནི། བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པ། འགྲོ་བ་བདེ་བ། འཛམ་གླིང་ཞི་བདེ་ལ་ཕན་པ། ཁོར་ཡུག་སྲུང་སྐྱོབ། གང་ག་དེ་ལ་བརྟེན་ནས་ཡོང་གི་རེད་བསམ་གྱི་ཡོད། མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་Tibet Online.tv་དང་། YouTube་ནང་Tibet TV་གཉིས་ཀྱི་ནང་ནས་གཟིགས་རྒྱུ་ཡོད། ད་ག་ནང་བཞིན་Tibet.net་དང་བོད་ཨེ་ཤི་ཡ་ཤི་ཙང་ཊི་རི་ཡ་org་བཅས་ཀྱི་དྲ་ཚིགས་ཐོག་ནས་ཀྱང་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོག་ཏུ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་8་པའི་ཚེས་13་རེས་གཟའ་པ་སངས་རེས་འགྲོགས་ཟླ་སྐར་མོན་གྲུ་དང་ཁྲུམས་སྟོད་དང་། སྤྱི་ཟླ་10་པའི་ཚེས་14་ཡིན་ཅིང་འབྱུང་འཕྲོད་ནི་ས་གཉིས་དང་ས་མེ་ཡིན་པའི་ཚེས་ཆ་འབྲིང་། དེ་ཉིན་སྔ་དྲོའི་ཆུ་ཚོད་11་དང་སྐར་མ་24་འི་རྗེས་སུ་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་བུ་ལོན་འཇལ་བ་དང་ཁྱིམ་སྤོ་བ། རྐུ་རེས་དང་སྐྱེད་ཀ་བྱེད་པ། གོས་གསར་བཟོ་བ་དང་གྱོན་པ། དེང་དུས་འཕྲུལ་ཆས་རིགས་ལ་སློབ་གཉེར་བྱེད་པ་བཅས་ལ་ངན་པ་དང་། བུ་ཡི་གནམ་སྒོ་ཡིན་པས་བུ་ཕྲུག་དམར་འབྱར་རྣམས་ནང་ནས་ཕྱི་ལ་ཐོག་མར་གོ་སྒྲིག་བྱེད་རྒྱུར་ངན་པ་དང་། ལྷག་པར་དུ་ལོ་རྟགས་སྟག་ཡོས་གཉིས་པོའི་གཤེད་གཟའ་ཡིན་པས་ངན་པ་སྲིད། དེ་ཉིད་ནད་ཀྱིས་མནར་ན་ཅུང་ཟད་དཀའ་བའང་སྲིད། ཡིན་ན་ཡང་སྡེ་བརྒྱད་ཐེབས་པ་ཡིན་པས་མདོས་དང་ཟོར་འཕེན་པ་སོགས་ཆོ་ག་བྱས་ན་བཟང་། ཐུགས་རྗེ་ཆེ།